སང་ཡང་འདོ་བ་ཅིག་དྲ་རྒྱའི་ནང་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་འདུག་བ། རྡ་རམ་ས་ལ་ཡ་ད་ཡང་གྲ་སྒྲིག་བྱས་ནས་མི་1500 2000་དེ་འདྲ་རྡ་རམ་ས་ལ་ཡ་ཕེབས་ཀྱི་ཡོད་ཟེར་ཡ་དེ་འདྲ། འདི་ཡིན་དུས་ཙམ་ནས་ད་དེ་ཚོ་ཡིན་ནའི་དགོངས་པ་བཞེས་བྱས་ནས། ད་ཕེབས་མི་དགོས་པ་གཙོ་འདོན་གནང་བ་ཡིན་ན་ཡག་ཤོས་ཡོད་རེད། ད་གལ་སྲིད་ད་མི་སྤྱི་འཐུས་དང་བཀའ་ཤག་དང་སྲིད་སྐྱོང་ལ་ཕ་གིར་བཀའ་འདྲི་ཞུ་ཡ་དང་ཁྲིམས་ཞིབ་པ་བསྐོས་གནང་ཡ་ལ་སོགས་པ། མ་འོངས་པའི་གི་བཅའ་ཁྲིམས་ཀྱི་ཐོག་ནས་ཕ་གིར་ཅིག་སྤྱི་འཐུས་འདེམས་ཕྱོགས་སྐོར་ལ་ཡིན་པ་ཡིན་ན་རེད། འདི་གས་ཕ་གིར་ཡིག་ཐོག་ནས་ཡང་མི་གཉིས་གསུམ་ཅིག་ཕེབས་བྱས་ནས། གཙོ་བོ་འགྲོ་མི་གཉིས་གསུམ་ཅིག་ཕེབས་བྱས་ནས་ཡ་གིར་ཕྱག་བྲིས་ཕུལ་ཡ་དང་དངོས་སུ་ཕ་གིར་སྤྱི་འཐུས་རྣམ་པ་ཚོ་མཇལ་བྱས་ནས་བཀའ་མོལ་གནང་ཡ་དང་སྲིད་སྐྱོང་མཇལ་བྱས་ནས་བཀའ་མོལ་གནང་ཡ་དང་འདི་འདྲས་ཅིག་གནང་ནས་གནང་བྱས་ནས་མི་མང་འདི་གས་ཡ་རྡ་རམ་ས་ལ་ཡ་ཅིག་ད་ཅིག་དེ་འདྲས་ཅིག་རུབ་རུབ་བཟོས་ནས་ཡ་གིར་ད་ཕ་གིར་རྡ་རམ་ས་ལ་ཡ་འཛོམས་ཡ་སྐད་ཆ་ཅིག་འདུག་འགྲོ་བསྡད་ཀྱི་འདུག་བ། འདི་ཡིན་དུས་དེ་ཚོ་ཡིན་ནའི་དགོངས་པ་ཡག་པོ་བཞེས་བྱས་ནས་རྣམ་པ་ཚོས་དེ་ནས་ཡང་མི་1500 2000་ག་འདྲས་ཅིག་རྡ་རམ་ས་ལ་ཡ་ཅིག་ཕ་གིར་རུབ་རུབ་བྱས་པ་ཡིན་ནའི་ད་དེ་ཚོའི་ཐོག་ནས་ཅིག་གི་ཕ་གིར་གྲོས་ཚོགས་ཀྱི་ཐག་གཅོད་དེ་ནི་ད་ང་རང་ཚོ་དཔེ་ཅིག་ཡོད་རེད་པ། ད་ཚིག་གི་བདག་པོས་ཚིགས་སུ་བཅད་ཟེར་ཅིག་ད་དེ་ཡིན་དུས་གྲོས་ཚོགས་ཀྱི་ཕ་གིར་ཐག་གཅོད་དེ་ནི་ཁྲིམས་བཟོ་ལྷན་ཁང་གི་ཕ་གིར་འཐུས་མི་ཚོས་ཀྱི་ཁྲིམས་དེ་གཏན་ལ་ཕབ་ཀྱི་རེད་མ་གཏོགས་ང་ཚོའི་གི་ཐོག་ནས་ཡ་ཞུ་གཏུག་བྱེད་ཡ་དེ་ད་ཕ་གིར་ཞི་བ་དང་ཕ་གིར་ཡིག་ཐོག་ནས་མཇལ་ཐུབ་ཡ་དང་དེ་གས་ཕུལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་མ་གཏོགས་ད་མི་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་འཛོམས་བྱས་ནས་རྡ་རམ་ས་ལ་འཛོམས་བྱས་ནས་ཡ་གིར་དེ་སྔ་འདུག་མཇལ་ཡ་འདུག་བ། ཕ་གིར་མི་འཛོམས་ནས་ཕ་གིར་ག་རེ་ཟེར་བ་སྤྱི་འཐུས་གཙོ་བོ་ཕེབས་བྱས་ནས་ཕ་གིར་མི་མང་ལ་བཀའ་སློབ་གནང་བྱས་ནས་ང་རང་ཚོ་ནང་ཁུལ་ལ་ཡ་སྐྱོན་བརྗོད་ཞེ་པོ་ཅིག་གནང་གི་འདུག་བ། གཅིག་གིས་འགྲིག་གི་མི་འདུག་གཉིས་ཀྱིས་འགྲིག་གི་མི་འདུག་སྐྱོན་བརྗོད་ཞེ་པོ་ཅིག་གནང་བྱེད་དུས་འདི་གས་ཐད་ཀར་རྒྱང་སྲིང་འདི་གས་རྒྱ་ནག་དམར་པོའི་གཞུང་གིས་ཕ་གིར་ཉིན་རེ་ཉིན་རེ་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་ཉིན་མཚན་མེད་པར་དོ་སྣང་བྱེད་ཀྱི་ཡོད་དུས་ཁོང་རྒྱ་ནག་དམར་པོའི་གཞུང་གི་ཕ་གིར་ཕྱག་ལས་གནང་མཁན་ཚོ་དགའ་དགོས་ཡ་དང་ཅིག་ང་རང་ཚོ་ཅིག་ད་ལྟ་བོད་པ་རྡ་རམ་ས་ལ་ཕེབས་མཁན་ཡིན་ནའི་རེད། ག་འདྲའི་འདྲ་པོ་ཅིག་ཡིན་ནའི་ད་མི་མང་ན་2000་ཙམ་ཡོད་ཀྱི་རེད། དེ་མིན་ད་ཕ་གིར་མང་ན་2000-3000་དེ་ལས་ལྷག་པ་ཅིག་ཡོད་མ་རེད། ད་སྐད་འབོད་ངོ་རྒོལ་རྒྱག་མཁན་དེ་གས། འདི་ཡིན་དུས་ཙམ་ནས་ང་ཚོ་ད་ཕ་གིར་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་བོད་མི་105000་ཡོད་དུས་འདི་གས་ལ་ཡིན་ནའི་མི་2000-3000་དེ་དགོངས་པ་བཞེས་ནས་ད་མི་མང་ང་ཚོའི་བསམ་བློ་སེམས་པའི་ནང་ལ་ད་བློ་ཕམ་དང་ཕོག་ཐུག་ག་ཚོད་ཙམ་འགྲོ་གི་རེད། འདི་ཡིན་དུས་ཙམ་ནས་དེ་ཚོ་དགོངས་པ་གཙོ་བོར་བཞག་བྱས་ནས་ད་སོ་སོའི་གི་ཕ་གིར་བསམ་བློ་སྤུངས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ངས་གི་སྐད་ཆ་བཤད་དགོས་རེད། ཡིན་པ་ཡིན་ནའི་དེ་ཚོ་ཕར་ཅིག་ཞི་འཇམ་པོ་དང་ཐབས་ལམ་དང་ཕ་གིར་ཡིག་ཐོག་གི་ཐོག་ནས་སྤུངས་ཐུབ་ནས་ཕ་གིར་སྙན་སེང་ཞུས་པ་ཡིན་ན་མི་3000-4000་འགྲོ་གི་ཡོད་ནའི་རེད། མི་ལྔ་དྲུག་བདུན་བརྒྱད་10-15་ཅིག་ཕེབས་ནས་ཡ་གིར་ཕྱག་བྲིས་ཕུལ་གི་ཡོད་ནའི་རེད། ད་གང་ཅི་ཕ་གིར་གྲོས་ཚོགས་ནང་ལ་ཁྲིམས་ཡིག་གཏན་འབེབས་བྱས་པའི་སྐབས་ལ་ཁྲིམས་ཡིག་གཏན་འབེབས་གནང་མཁན་གྱི་མི་དེ་གྲོས་ཚོགས་འཐུས་མི་45་རང་གིས་གནང་གི་ཡོད་རེད་མ་གཏོགས་ད་དེ་ལ་ཕ་གིར་སྣོན་པ་བྱས་བྱས་ནས་མི་མང་པོ་ཅིག་སླེབས་བྱས་ནས་ཕ་གིར་ཐག་པ་དང་མ་སོང་འཐེན་ནས་རྒྱལ་ཁ་ཐོབ་ཡ་དེ་འདྲ་མེད་དུས་འདི་གས་ཚང་མ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། སོང་ཙང་དགོངས་པ་བཞེས་བྱས་ནས་ད་གང་ཅི་ང་ཚོ་ཕ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ཆིབས་བསྒྱུར་གྲུབ་པའི་རྗེས་ལ་ད་ཐུགས་རྗེ་གཟིགས་རྣམ་པ་ལྷན་རྒྱས་ཀྱིས་ཞེས་ལྷོ་གཞིས་ཁག་ནས་ཡིན་པ་ཡིན་ནའི་རེད། ཅིག་ས་གནས་ག་འདྲའི་འདྲ་པོ་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རེད། ག་འདྲ་ཡིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་རུ་མ་བཅུག་རོགས་གནང་། ཐུགས་སུན་པོ་མ་བཟོ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ལྷོད་ལྷོད་ཐུགས་དགྱེས་པོ་བྱས་ནས་ད་ངའི་བོད་པ་དེ་གས་དངོས་གནས་དྲང་གནས་ཡག་པོ་ཡོད་ད། ཁ་ལ་ཉན་པོ་ཡོད་ད། དེ་གས་ད་ད་ལྟ་བར་དུ་ངས་གི་འཛམ་བུ་གླིང་འདིའི་ནང་ལ་ཅིག་བོད་པའི་མི་ཟེར་མཁན་དེ་ད་ལྟའི་ནང་ནས་མ་འདྲ་བ་ཡོད་ཟེར་ངས་གི་འདུག་འགྲེལ་བཤད་བརྒྱབ་ཡོད། ད་དངོས་གནས་བོད་པའི་མི་དེ་གས་དངོས་གནས་དྲང་གནས་ད་ངས་གི་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་པ་ནང་བཞིན་ད་དངོས་གནས་མི་མང་ཚོ་ཡག་པོ་འདུག་ཐུགས་ལ་དགོངས་པ་ཡིན་ན་ད་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡ་རེད་པ། ཚེ་འདི་དང་ཕྱི་མ་རེད། ད་དེ་མིན་བྱས་ནས་ད་དེ་འདྲའི་གི་ཐུགས་སུན་པོ་བཟོས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྙན་ལམ་ལ་ཡར་འཁྱོལ་བ་ཡིན་ན། ཐུགས་ཕམ་པ་ལ་སོགས་པ་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ང་རང་ཚོ་བསོད་ནམས་དམན་པའི་གི་ཕྱག་ལས་དེ་འདྲའི་གནང་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་བཀའ་སློབ་གནང་འདུག་བ། ད་ཅིག་ག་རེ་ལབ་དགོས་རེད། སྤྱི་སེམས་མེད་པའི་གི་མི་བསམ་བློ་ཐུང་ཐུང་དེ་འདྲའི་གི་སྤྱི་ཚོགས་ནང་ལ་དཀྲུག་གཏམ་བཏང་ནས་སྤྱི་ཚོགས་བདེ་འཇགས་མེད་པ་བཟོ་ཡ་དེ་ཚོ་ཞབས་འདྲེན་རེད་ད་ཟེར་ནས་གསུངས་འདུག་བ། དེ་སྲིད་སྐྱོང་གིས་གསལ་པོ་འགྲེལ་བཤད་བརྒྱབ་སོང་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་ཚོ་ཡིན་ནའི་དགོངས་པ་ལ་བཞག་བྱས་ནས་ད་ཚང་མས་ཀྱི་དངོས་གནས་གཟབ་གཟབ་བྱ་ཡ་གི་དུས་ཚོད་ཅིག་ཡིན་དུས་ད་རྣམ་པ་ཚོ་ལ་ངས་ཀྱི་རེ་སྐུལ་དང་ད་ཕ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ཆེད་ཕེབས་གནང་ནས་ཞབས་སོར་འཁོད་པའི་རྗེས་ལ་ད་ཐུགས་སུན་པོ་མ་བཟོ་རོགས་གནང་། ཕ་གིར་ཐུགས་ལྷོད་ལྷོད་བྱས་ནས་སྤྱི་འཐུས་གྲོས་ཚོགས་ཕ་གིར་ཚོགས་པ་ཡིན་ནའི་གྲོས་ཚོགས་ནང་ལ་ད་ཕ་གིར་བཟང་ཕྱོགས་ཀྱི་རྣམ་པ་མང་པོ་ཅིག་གི་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ཅིག་ཕ་གིར་ཁྲིམས་བཟོ་ལྷན་ཁང་བསྐོ་ཡ་ཡིན་ནའི་རེད། ཁྲིམས་ཞིབ་པ་བསྐོ་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིར་བཀའ་བློན་ཕྱག་སྦྲེལ་བསྐོས་གནང་ཡ་ཡིན་ནའི་རེད། དེ་གས་ཏན་ཏན་བང་དང་སྒྲིག་བྱས་ནས་ཕ་གིར་ཕྱག་ལས་དེ་མུ་མཐུད་འགྲོ་བསྡད་ཀྱི་རེད། སོང་ཙང་ད་ང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་མི་རེ་ངོ་རེ་གི་དགོངས་པ་བཞེས་བྱས་ནས་གཅིག་ལ་ཤོག་གཉིས་ལ་ཤོག་གསུམ་ལ་ཤོག་ཟེར་དུས་དགོངས་པ་བཞེས་ནས་སོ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 འི་བསམ་བློ་དང་ནང་ལ་སྤུ་གུ་བུ་ཕྲུག་ནང་མི་སྤུན་ཀྱག་དེ་ཚོ་ལ་སྐད་ཆ་དྲིས། ཡང་དུ་བ་གནད་ཡོད་མི་སྣ་ཡོད་ནའི་དེ་ཚོ་ལ་སྐད་ཆ་དྲིས། འདི་འདྲས་བྱས་ནས་ཐག་གཅོད་བྱས་ནས་ཕེབས་དགོས་འདུག་མི་འདུག་དེ་ཚོ་དགོངས་པ་བཞེས་དགོས་འདུག་མ་གཏོགས་ད་ཚེ་གང་བསགས་པ་ཞག་གཅིག་རླུང་ལ་གཡུག་ཟེར་དེ་འདྲས་ཚེ་གང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཡིན། ད་ཁོང་ངའི་རྩ་བའི་བླ་མ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་དུས་འཁོར་དབང་ཆེན་དང་ཅིག་ཕ་གིར་བརྟན་བཞུགས་དང་ཅིག་ག་པར་ཡོད་ནའི་འགྲོ་སོང་བཏང་ལུས་ངག་ཡིད་གསུམ་གྱི་དཀའ་བ་སྤྱད། མཐའ་མ་དེ་ལ་ད་དཔེར་ན་ང་འདྲ་པོ་ཅིག་རྡ་རམ་ས་ལ་ཕྱིན་ཕྱིན་ཕ་གིར་ཟང་ཟིང་གི་བྱས་ནས་དེ་འདྲས་ཀྱི་ཡ་སྙན་སེང་སྐུ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་བྱུང་ཐུགས་ཕམ་པ་ཡིན་ན། ད་སོ་སོའི་ཚེ་གང་བསགས་བཞག་པའི་གི་བསོད་ནམས་དང་དཀའ་ལས་བརྒྱབ་བཞག་པ་དེ་ཨེ་ནི་སྐད་ཅིག་གཅིག་ལ་མེད་པ་ཆགས་འགྲོ་རེད་བ། ད་ལྟ་ཚེ་གང་བསགས་པ་ཞག་གཅིག་རླུང་ལ་གཡུག་ཟེར་ཅིག་ད་ལྟ་ང་ཚིག་བེད་སྤྱོད་གཏོང་གི་འདུག་བ། འདི་ཡིན་དུས་ཙམ་ནས་འདི་ཚོ་ཡིན་ནའི་དགོངས་པ་བཞེས་བྱས་ནས། ད་སོ་སོ་ས་གནས་ག་པར་ཡོད་ནའི་སོ་སོ་སོ་ནང་ལ་བཞུགས། ཨེ་ནི་ཕ་གིར་མ་ཎི་བགྲང་དགོས་ཡོད་ནའི་རེད། སྒྲོལ་མ་བསག་དགོས་ཡོད་ནའི་རེད། བཛྲ་གུ་རུ་བསག་དགོས་ཡོད་ནའི་རེད། ཨེ་ནི་ཕ་གིར་འཕྲིན་བཅོལ་ཕུལ་དགོས་ཡོད་ནའི་རེད། ཕུལ་བྱས་ནས་ད་ང་ཚོ་ཅིག་ང་དང་གཞན་མེད་ནས་ང་ཚོ་ཚང་མ་བོད་མི་འདི་གའི་ཚང་མ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨེ་ནི་ང་ཚོ་ཕ་གིར་རྒྱལ་ས་ནས་ཡར་ལངས་ཐུབ་ཡ་ལ་ཚང་མས་དགོངས་པ་བཞེས་རོགས་གནང་། ད་དེ་རིང་འདི་འདྲས་ཅིག་ངས་ཞབས་སྐུལ་ཞུ་ཐུབ་ན་བསམ་ནས་རེ་བ་འདྲ་ཅིག་བརྒྱབ་ནས་སྐད་ཆ་བཤད་ཡོད་པ་ཡིན། སོང་ཙང་ཨེ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་རིང་། ཨེ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་དང་ཨེ་ནི་ཁོང་གི་ཐུགས་ཀྱི་དགོངས་བཞེད་ཨེ་ད་ག་ནང་བཞིན་གྱི་ཁོང་ཐུགས་སྤྲོ་བོ་དང་ཐུགས་ལྷོད་ལྷོད་བཞུགས་ཐུབ་ཡ་ལ་ཨེ་ནི་གུས་པ་སྐལ་བཟང་ཚེ་རིང་གིས་ཨེ་ནི་སྨོན་འདུན་འདུག་ཞུ་གི་ཡོད། ཨེ་ནི་ཅིག་ང་ཚོ་བོད་མི་རྩམ་ཟན་ཡོངས་ཡིན་པ་ཡིན་ནའི། ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ང་དང་ཁྱོད་ཟེར་ཡ་མེད་པ་བྱས་ནས་ང་ཚོ་ཟེར་ཡ་སྒང་ལ་ནུས་པ་མཉམ་སྤུངས་གནང་རོགས་གནང་། ཐུགས་རྗེ་གནང་། སྐུ་ཚེ་རིང་། བོད་རྒྱལ།